ཁྱེད་རྣམ་པའི་ཐུགས་འདོད་དང་མཐུན་པའི་སྨོན་འདུན་ཞུ། ཡ། ད་བོད་གངས་ཅན་ཁ་བའི་ལྗོངས་ཀྱི་དགེ་མདོ་སྨད་ས་ཡི་སྟེང་གི་མཚོ་ཁྲི་སྐོར་རྒྱལ་མོའི་ཞིང་གི་སྟོབས་འབྱོར་བོ་མཚོ་མོའི་ནང་གི་སྐྱིད་དགའ་བདེ་དཔལ་ནོར་གཅིག་གི་ཆོས་དཀར་པོའི་བསྟན་པའི་འོག་གི་བསྟན་འཛིན་གྱི་སྐྱེས་བུ་རྣམ་པ། དབུ་བཞུགས་ཀྱི་འགོ་ཁྲིད་རྣམ་པ། སེམས་བཟང་གི་དགེ་རྒན་རྣམ་པ། རིག་བཟང་གི་སློབ་བུ་རྣམ་པ། ལོ་བརྒྱ་ཚེ་མཐར་ཕྱིན་གྱི་ལོ་ལོན་རྣམ་པ། ལང་ཚོའི་གཉོམ་ལག་རྒྱས་ཀྱི་བྱིས་པ་རྣམ་པ། ལ་རྒྱའི་དཔུང་གདང་སྒྲིག་གི་གཞོན་ནུ་རྣམ་པ། རྡོག་རྩ་གཅིག་ཏུ་སྒྲིལ་གྱི་སྤུན་ཟླ་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་ང་། རེད། ད་དུས་བཟང་བོའི་འཆམ་མཐུན་སྤྱི་ཚོགས་ཀྱི་ལམ་ནས་དགའ་བའི་གླག་སྒྲ་ར་སྐྱིད་པའི་དགོད་སྒྲ་གི་ནང་ནས་འུ་ཆོ་ཚང་མ་འདི་ཡི་འཛོམས་སོང་ནོ་འདི་བསོད་ནམས་ནང་གི་མགོ་མ་ར་རྟེན་འབྲེལ་ནང་གི་ཐོག་མ་རེད། ད་རང་ཉིད་ལ་མཚོན་ན་ཅི་ག་དགའ་ཡི་ཤི་ཐ། ད་དགའ་ར་མི་དགའ་ནས་ཁྱེད་ཀྱིས་འདང་ཟིག་རྒྱོབ་ར། ད་བར་ནང་སྐད་ད་བོད་ཚང་མས་གོན་རྒྱུ་བོད་ལྭ་རེད། མྱི་ཚང་མས་བཤད་རྒྱུ་བོད་སྐད་རེད། སྣོད་ཅ་ལག་ཚང་མ་བོད་ཆས་རེད། ཆེ་རྒན་པས་བཤད་རྒྱུ་མཐུན་སྒྲིལ་རེད། ཆུང་གཞོན་པས་གླེང་རྒྱུ་བརྩི་བཀུར་རེད། མྱི་ཀུན་གྱིས་བཤད་རྒྱུ་འགྲིག་མཐུན་རེད། ད་འགྲིག་མཐུན་ར་བརྩི་བཀུར་ད་གཙོ་བོ་ཡིན་ནི་རེད། འགྲིག་མཐུན་ཟིག་མེད་དུས་ཚ་ཚོ་ད་ཉན་ནི། ད་གྲྭ་ཚང་འགྲིག་མཐུན་མེད་དུས་དགོན་པ་ལ་འགྱོ་ནི་རེད། བཟའ་ཚང་འགྲིག་མཐུན་མེད་དུས་ཁྱིམ་ཚང་ལ་འགྱོ་ནི་རེད། མི་རིགས་འགྲིག་མཐུན་མེད་དུས་ཁ་ཁ་བུད་འགྱོ་ནི་རེད། སློབ་མ་འགྲིག་མཐུན་མེད་དུས་མདུན་ལམ་ཡ་འགྱོ་ནི་རེད། ད་འགྲིག་མཐུན་ཡོང་ན་ཧྲ་སུ་ཟོག་ཅིག་བཤད་ན་ར། གྲྭ་ཚང་འགྲིག་མཐུན་ཡོང་ན་དགོན་པ་གཟི་བརྗིད་ལེན་ནི་རེད། བཟའ་ཚང་འགྲིག་མཐུན་ཡོང་ན་མྱི་ཚེ་བདེ་སྐྱིད་ལེན་ནི་རེད། སློབ་མ་འགྲིག་མཐུན་ཡོང་ན་མདུན་ལམ་ཇེ་ཡག་ལེན་ནི་རེད། མི་རིགས་འགྲིག་མཐུན་ཡོང་ན་སྐལ་བ་ཇེ་ལྡན་ལེན་ནི་རེད། ཚང་མ་འགྲིག་མཐུན་ཡོང་ན་སྤྱི་ཚོགས་ཇེ་སྐྱིད་ལེན་ནི་རེད། རེད། ད་དེ་ར་ཟིག་མི་འགྲིག་རྒྱུ་ར་ཆེ་བོ་དྲིས། ལྷ་སྤྱན་རས་གཟིགས་ཀྱི་གདུལ་ཞིང་། ཡུམ་བྲག་གི་སྲིན་མོ་གདུང་རྒྱུད། ཆོས་ལྟ་བ་གཅིག་གི་བདག་པོ། རིའི་ལ་རྒྱ་གཅིག་གི་བདག་པོ། སེམས་དམིགས་འབེན་གཅིག་གི་བདག་པོ། བླ་མ་གཅིག་གི་སློབ་མ། དཔོན་པོ་གཅིག་གི་རུ་སྡེ། སྙིང་གློ་བ་གཉིས་ཀ་གཅིག་འདུག་མེད་ནོ། ཤ་མཁལ་མ་གཉིས་ཀ་ཆེ་ཆུང་མེད་ནོ། མྱིང་སུ་ཟིག་གི་བླངས་ན་ར་རྒྱལ་ཁ་ར། ཁའི་སུ་ཟིག་གི་ཁུར་ན་ར་ཕམ་ཁ་ཡིན་ནོ། ད་སྐྱིད་ན་སྐྱིད་གི་ལྟ་བུའི་མཉམ་ཤན་གི་བདག་པོ་ར། སྡུག་ན་སྡུག་གི་ཁུར་བོ་མཉམ་ཁུར་གི་བདག་པོ་མིན་ནི། མིན་རེད་དྲ་ར། ད་འདི་ནང་ན་ར་ཁུར་མ་གཉིས་མ་གི་ད་འཆི་གོ་ས་ར་རྫོ་གོ་ས་མང་ནི་རེད། འདི་ཅང་གོ་འདི་ད་ངན་པ་ཞེ་སྡང་ཆེ་སོང་ནི་རེད། གླེན་པ་ཨུ་ཚུགས་ཐུ་སོང་ནི་རེད། ད་སྡེ་བ་བར་ན་ས་རྩོད་གོ་ནི། ཁྱིམ་མཚེས་བར་ན་རྩྭ་རྩོད་གོ་ནི། རུ་སྐོར་བར་ན་མཁར་རྩོད་གོ་ནི། དཔོན་པོའི་བར་ན་དབང་རྩོད་གོ་ནི། དེ་མོ་དེ་མང་ནི་རེད་དྲ་ར། ད་བར་ནང་སྐད་དེ་མོ་མ་རེད་མོ། ད་བར་ནང་སྐད་སྡུག་བསྔལ་སེལ་གི་མར་མེ། མུན་ནག་ནང་གི་སྒྲོན་མེ། མ་ཉམ་ཆུང་སྐྱོང་གི་ཕ་མ། བསྟན་འཛིན་གྱི་སྐྱེས་བུ་རྣམ་པའི་ལུང་བསྟན་གསེར་གྱི་འཁོར་ལོ། དམ་ཆོས་ཆུ་བོའི་འབབ་རྒྱུན། གདམས་ངག་བདུད་རྩིའི་ཐིགས་པ། ལས་དག་པ་ཐར་བའི་ཕ་ཡུལ། མ་དག་འཁོར་བའི་ཉེས་དམིགས། སྡུག་སྲོག་གཅོད་ཡི་གི་རྣམ་སྨིན། སྐྱེ་ཁམས་ཆུ་ཡི་གི་སྐྱོན་ཆ། འདི་ཐམས་ཅད་ཀོ་གསུང་རྣ་ཡ་བཞག་གི་ཚིག་སེམས་མ་བསྐུལ་ཡི་དོན་ཕན་པར་ཡི་ལག་བཞག་ནོ་བཀའ་དྲིན་ན། སྔོན་ཆད་རྩོད་གཞི་ཅན་གྱི་སྡེ་བ་ཟོ་ར་ད་བར་གཟུ་བ་མ་འོང་བ་རང་འགྲིག་གོ་གི་ཟེར་གི། ཁ་ཧེ་དུ་ར་མེད་ནས་ཁྱིམ་མཚེས་ཟོ་ར་འགྲོ་བ་འབོད་དྲི་ཡི་གསོ་གོ་གི་ཟེར་གི། སྲོག་གཅོད་སྡིག་ལས་དགའ་ནས་རྔོན་པ་ཟོ་ར་མདའ་བོའི་མཚོན་གསུམ་ཁ་ར་འཕེན་གོ་གི་ཟེར་གི། རྒྱུན་དུ་སྲང་ན་འཁོར་རེ་སྐྱ་སྟོང་རིག་གི་ར་འཁོར་འདྲེ་གདོང་རེ་ཡེ་ཆུ་བསྒྱུར་གོ་གི་ཟེར་གི། མྱི་ཚེ་ཆང་ཨ་ཟ་ནས་ཆང་འཐུང་རིག་གི་ར་དུ་ཆང་གཉིས་ཀ་ལྟ་བུར་སྤྱོད་གོ་གི་ཟེར་གི། ད་ས་ག་འདི་ལྟར་སྐྱེས་ཆེན་དམ་པ་རིགས་ཀྱི་བཀའ་དྲིན་འདྲ། ས་སྐྱོང་མཁས་པ་རིགས་ཀྱི་སྐུ་དྲིན་འདྲ་ཟེར་ན་མིན་ནི། འུ་ཆོ་རང་ང་བློ་རྒྱུག་གཉིད་ལས་ས་དང་ནོ་ལྟ་ཡི་དེ་མོ་ངེས་འབྱུང་ཟིག་སྐྱེ་རྒྱུ་མེད་མོ། ད་ནི་བོད་ལ་ཚང་མས་ཚིག་སེམས་ཐོག་བ་ལོང་བ་ཤི་རི་ཟིག་ཤེས་འབའ་པ་ཟིག་ཤེས་ར་ཕྱིའི་མདོག་བ་ཡག་ན་ཡག་ནི་མིན་ནོ། ནང་སེམས་རྒྱུད་ཡག་ན་ཡག་ནི་ཡིན་ནོ། ཕྱིའི་མདོག་བ་རྨ་ཕྱི་སྦྱོར་ར་ཡག་ནི་རེད། ད་ཕྱིའི་རིན་ཐང་བཤིག་ན་བཤིག་ནི་མིན་ནོ། ནང་སེམས་རྒྱུད་བཤིག་ན་བཤིག་ནི་ཡིན་ནོ། ཕྱིའི་རིན་ཐང་རིན་གོ་ཁ་ར་བཤིག་ནི་རེད། ད་འཁོན་གདོང་རིས་དཔའ་ན་དཔའ་བོ་མིན་ནོ། ཁོག་ཤེས་རྒྱ་ཆེ་ན་དཔའ་བོ་ཡིན་ནོ། དཔའ་སྙིང་སྟོབས་ཅན་དུད་འགྲོ་སོག་གི་ནང་ན་ར་ཡོད་ནི་རེད། རེད། ད་ངས་ཚིག་མང་ང་བཤད་རྒྱུ་མང་ཐལ། ངས་བཤད་རྒྱུ་གི་དུས་ཚོད་དམ་འཛིན་ཡིན་ལ། ཤུ་ནས་ཚང་མ་ཁ་ཡང་བཀྲ་ཤིས་ཟིག་འཇོག་ཡ། ང་བོད་ཁ་བ་ཅན་ན་ངོ་མ་ལོག་ནི་ཟིག་ཡིན། ཆོས་དཀར་པོའི་ཕྱོགས་བ་ཤེས་མ་ལོག་ནི་ཟིག་ཡིན། ལས་རྒྱུ་འབྲས་ལྟ་བ་གོ་མ་ལོག་ནི་ཟིག་ཡིན། ངས་ཁ་ཡང་བྱས་ན་ཁ་ཐོག་བ་འཇོན་ནི་སྨོན་ལམ། ཚིག་བཤད་ན་དོན་ཐོག་བ་འཇོན་ནི་སྨོན་ལམ། མཁས་བཙུན་བཟང་གསུམ་འཛོམས་ཀྱི་མཁས་པ་རྣམས་སྐུ་ལ་བར་ཆད་མེད་པའི་བཀྲ་ཤིས་ཤོག་མཛད་པ་མཐའ་རུ་ཕྱིན་པའི་སྨོན་ལམ་འདེབས། སྐྲ་ལོ་དུང་ལྟར་དཀར་གྱི་རྒན་པ་རྣམས་རྒས་པའི་སྡུག་བསྔལ་སེལ་གྱི་བཀྲ་ཤིས་ཤོག་མྱི་ཚེ་མཐའ་རུ་ཕྱིན་པའི་སྨོན་ལམ་འདེབས། ལང་ཚོ་གསར་དུ་སྨིན་པའི་གཞོན་ནུ་རྣམས་མདུན་ལམ་ཉི་དྲོད་རིད་པའི་བཀྲ་ཤིས་ཤོག་མ་འོངས་གངས་ལྗོངས་སྐྱོང་བའི་སྨོན་ལམ་འདེབས། དགེ་བཅུ་རྫོགས་ལྡན་གངས་ཅན་བོད་ཡུལ་ལ་སངས་རྒྱས་བསྟན་པ་དར་བའི་བཀྲ་ཤིས་ཤོག་སྙན་པའི་ཆོས་སྒྲ་སྒྲོག་གི་སྨོན་ལམ་འདེབས། མཐར་དེ་རིང་འདིར་འདུས་ཀྱི་རྒན་དར་གཞོན་གསུམ། སྐྱ་སེར་ཕོ་མོ་ཚང་མ་ལ་ས་གར་སོང་ས་ནས་བཀྲ་ཤིས་ནས། གར་བསྡད་ས་ནས་ཚེ་རིང་ནས། བྱ་བ་ལམ་འགྲོ་ཡོང་ནས། ཅི་བསམ་ལྷུན་གྱིས་འགྲུབ་ནས་བཀྲ་ཤིས་བདེ་ལེགས་ཞུ།